The Fox News Decision Desk. སྲིད་འཛིན་གཞོན་པ་ཟུར་པ་ཇོ་བྷའི་ཌེན་མཆོག་ཨ་རི་ཡི་སྲིད་འཛིན་ལ་འདེམས་ཐོན་བྱུང་བ་དེ་ནི་2020ཐམ་པ་ལོ་ཡི་འོས་བསྡུ་ཡི་མཇུག་འབྲས་ཡིན་པ་གསལ་བསྒྲགས་བསྐྱངས་ཟིན་ཡང་། སྐབས་དེ་ལ་ཨ་རི་ཡི་སྲིད་འཛིན་45པ་ཌོ་ནལ་ཁྲམ་ཕུ་ཡིས་ད་དུང་འོས་བསྡུ་ཤོར་བར་ངོས་ལེན་གནང་རྒྱུ་ཡི་གྲ་སྒྲིག་ཟིན་མེད་པ་རེད། If you count གལ་སྲིད་ཁྲིམས་མཐུན་གྱི་འོས་ཤོག་ལ་རྩིས་བརྒྱབ་པ་ཡིན་ན། ང་ལ་རྒྱལ་ཁ་ལས་སླ་པོ་ཡི་ངང་ནས་ཐོབ་ཀྱི་རེད། ཡིན་ན་ཡང་ཁྲིམས་མཐུན་མིན་པའི་འོས་ཤོག་བརྩིས་ཚེ། ཁོང་ཚོས་ང་ཚོ་ཡི་ལག་པ་ནས་འོས་བསྡུ་ཡི་གྲུབ་འབྲས་དེ་རྐུ་འཕྲོག་བྱེད་ཀྱི་ཡོད་པ་རེད། From us. ཁྲམ་ཕུ་ཡིས་རྒྱབ་སྐྱོར་བ་ཚོ་ལ་སྐུལ་མ་གནང་སྟེ། གྲོས་ཚོགས་ཀྱིས་2021ལོ་ཡི་ཟླ་བ་དང་པོའི་ཚེས་6ཉིན་ལ་འོས་བསྡུ་ཡི་མཇུག་འབྲས་ངེས་གཏན་གནང་རྒྱུ་ལ་འགོག་རྐྱེན་བཟོ་ཐབས་གནང་ཡོད་པ་རེད། We fight like hell. ང་ཚོས་སྲོག་ཉེན་ལ་མ་འཛེམས་པར་འཐབ་རྩོད་བྱ་དགོས། གལ་ཏེ་ཁྱེད་ཚོས་འཐབ་རྩོད་མ་བྱས་ན། ང་ཚོ་ལ་རྒྱལ་ཁབ་ཟེར་བ་ཞིག་མེད་པ་ཆགས་འགྲོ་གི་རེད། Country anymore. དེ་ལ་བརྟེན་ནས་ཨ་རི་ཡི་ནང་ལ་སྔར་ལོ་རྒྱུས་ནང་ལ་བྱུང་མྱོང་མེད་པའི་བསམ་ཡུལ་ལས་འདས་པའི་དོན་རྐྱེན་བྱུང་སྟེ། ཌོ་ནལ་ཁྲམ་ཕུ་གནས་དབྱུང་གཏོང་བའི་ཉེས་འཛུགས་ཐེངས་གཉིས་པ་དེ་བྱུང་ཡོད་པ་རེད། ཌོ་ནལ་ཁྲམ་ཕུ་ཡིས་ངོས་ལེན་མ་བྱས་པ་དེ་ནི་ཁོ་པ་རྟག་ཏུ་རྒྱུན་སྲོལ་ལ་ངོ་རྒོལ་བྱེད་མཁན་ཞིག་ཡིན་པའི་རང་གཤིས་དང་རྩེ་མཐུན་ཆགས་ཡོད་པ་རེད། I think what you see is ཁྱེད་ཚོ་ཡིས་མཐོང་བཞིན་པ་ནང་བཞིན། ཁྲམ་ཕུ་ནི་སོ་སོ་ཡི་དེ་མ་ཐག་རྟོགས་པའི་ཤེས་པ་ལ་ཡིད་ཆེས་བརྟན་པོ་ཡོད་མཁན་ཞིག་རེད། Intuition. རོ་སི་བིའུ་ནར་དང་སུ་ཟན་ཁྲེག་རྣམ་གཉིས་ནི་ནིའུ་ཡོག་དུས་བབ་ཀྱི་རྟོག་ཞིབ་གསར་འགོད་པ་དང་། དབྱིན་སྐད་དུ་Lucky Loser འམ། ལམ་འགྲོ་ཅན་གྱི་ཕམ་ཁ་འཁུར་མཁན་ཞེས་པའི་དཔེ་དེབ་ཀྱི་རྩོམ་པ་པོའང་ཡིན་པ་རེད། དེབ་དེའི་ནང་ལ་ཟུར་ཟ་དང་འཕྱ་སྨོད་ཀྱི་རྣམ་པའི་ཐོག་ནས། ཌོ་ནལ་ཁྲམ་ཕུ་ཡིས་ཚུལ་ཇི་ལྟ་བུ་ཡི་སྒོ་ནས་སོ་སོ་རང་ཉིད་དང་ཐོག་སྐྱབས་མེད་མགོན་མེད་ཀྱི་གནས་སྟངས་ནས་མཐར་ཕྱུག་བདག་ཆེན་པོ་ཞིག་ཆགས་པའི་བརྒྱུད་རིམ་བཟོས་པའི་ངང་ཚུལ་གསལ་སྟོན་གནང་ཡོད་པ་རེད། He has not since the early ལོ་རབས་80པའི་འགོ་སྟོད་ནས་བཟུང་ཁོ་པའི་ཁྱབ་ཁོངས་མང་ཆེ་ཤོས་ནང་གི་ཆེད་མཁས་པ་ཚོ་ལ་ཡིད་ཆེས་མེད་པ་དང་། ཁོང་ཚོ་ཡི་དགོངས་འཆར་ལ་ངོས་ལེན་རྩ་བ་ནས་གནང་གི་མེད་པར་མ་ཟད། དོན་དག་ཅི་ཞིག་ལ་འཕྲད་ཀྱང་ཁོ་རང་གི་འདོད་པ་ལྟར་ཁོ་ན་བྱེད་ཀྱི་ཡོད་པ་རེད། The way he wants them to turn out. ཁྲམ་ཕུ་ཐོག་ཁང་སྟེང་གི་གསེར་འོད་ལམ་ལམ་འཕྲོ་བའི་ཡིག་འབྲུ་རྣམས་ཁོ་པའི་མིང་ལས་བྲིས་ཤིང་། དེ་ལས་ཁེངས་དྲེགས་ཆེན་པོ་ཡིས་ཁོ་པའི་འདོད་ཧམ་དང་རང་ཆེ་རང་མཐོང་གི་རྣམ་པ་དེ་གསལ་པོ་བསྟན་ཡོད་པ་རེད། He was worth 200 ཁོ་པས་ནིའུ་ཡོག་དུས་བབ་ཀྱི་བཅར་འདྲི་དང་ལེན་གནང་དུས་མ་རྩ་བསྡོམས་འབོར་ཨ་སྒོར་དུང་ཕྱུར་2ཡིན་ཡང་། ལོ་ངོ་10ཡི་རྗེས་ཀྱི་སྐར་མ་6ཐམ་པའི་ལེ་ཚན་ནང་ལ་བཅར་འདྲི་བྱེད་དུས་ཨ་སྒོར་དུང་ཕྱུར་10ལ་སླེབས་ཡོད་པ་རེད། It's a decade later. ཁྲམ་ཕུ་ཡིས་གཞན་གྱི་མདུན་ས་ལ་སོ་སོ་ལ་དོ་སྣང་ཡོང་བར་བྱ་རྒྱུ་ཡི་འཇོན་ཐང་ཆེན་པོ་ཡོད་པ་མ་ཟད། སོ་སོ་ཡི་ཆེད་དུ་ཚོང་ལམ་འགྲིམ་པའི་ཚོང་རྟགས་བཟོ་རྒྱུའང་མཁས་པོ་ཡོད་པ་དང་། ཁོ་པས་སོ་སོ་ཡི་མིང་འཁོད་པའི་ཚོང་རྟགས་བརྒྱུད་ནས་ཨ་སྒོར་ས་ཡ་མང་པོ་བཟོས་ཡོད་ཀྱང་། ལམ་ལྷོང་དང་གྲུབ་འབྲས་གཡུར་དུ་ཟ་བ་དེ་དག་གི་རྒྱབ་ལོགས་སུ་དཀའ་ངལ་ཡང་ཇི་སྙེད་ཅིག་འཕྲད་ཡོད་ཅིང་། ཁོ་པའི་བཟོ་ཚོང་ཁང་ལ་ཚོང་རྐུབ་རྡིབ་པའི་བུ་ལོན་སྟོན་མོ་ཡི་སྙན་ཞུ་ཐེངས་དྲུག་བྱས་མྱོང་ཡོད་པ་དང་། རྒྱན་པོ་འགྱེད་ས་ཡི་ཚོང་ཁང་ཞིག་སྒོ་རྒྱག་དགོས་བྱུང་མྱོང་ཡོད་པ་རེད། ཁྲམ་ཕུ་ཡིས་མིང་ངོ་མ་བཏོན་པའི་བརྙན་འཕྲིན་ལས་རིམ་དབྱིན་སྐད་དུ་The Apprentice་ཞེས་པ་བརྒྱུད་ནས་བསྐྱར་དུ་ཡར་བཞེངས་ཐུབ་ཡོད་པ་མ་ཟད། དེ་ལ་བརྟེན་ནས་མི་སྣ་གལ་ཆེན་པོ་ཞིག་ཆགས་ཡོད་པ་རེད། Ladies and gentlemen, I am officially running. ལྕམ་སྐུ་དང་སྐུ་ཞབས་རྣམ་པ། ང་དངོས་སུ་ཨ་མེ་རི་ཀའི་སྲིད་འཛིན་འོས་བསྡུ་ཡི་ནང་ལ་མཉམ་ཞུགས་བྱ་རྒྱུ་ཡིན། ང་ཚོ་མཉམ་དུ་ཨ་རི་ཡི་རྒྱལ་ཁབ་འདི་བསྐྱར་དུ་སྟོབས་ཆེན་པོ་བཟོ་གི་ཡིན། Our country great again. ཁོང་ལ་བག་ཡོད་དང་འཛེམ་ཟོན་རྩ་བ་ནས་མེད་པའི་རང་བཞིན་ཞིག་ཡོད་ཅིང་། ཁོང་ནི་ཕྱོགས་གཉིས་ཀྱི་མཐའ་ལ་ལྷུང་བའི་མི་རིགས་རིང་ལུགས་པའི་འོས་མི་ཞིག་ཀྱང་ཡིན་པ་རེད། When Mexico sends མེག་སི་ཁོ་ཡིས་ས་མཚམས་སུ་ཕྱི་མི་གནས་སྤོ་བ་རྣམས་ས་མཚམས་བརྒལ་ནས་གཏོང་ཡོང་དུས་ཡག་ཤོས་རྣམས་བཏང་ཡོང་བ་མ་རེད། ཁོ་ཚོས་དུག་རྫས་དང་ནག་ཉེས་བསགས་མཁན། བཙན་གཡེམ་བྱེད་མཁན་རྣམས་བཏང་ཡོང་བ་རེད། གཅིག་བྱས་ན་དེའི་ནང་ལ་མི་ཡག་པོ་རེ་ཟུང་ཡོད་སྲིད་པ་I རེད། assume are good people. ཌོ་ནལ་ཁྲམ་ཕུ་སྲིད་འཛིན་ཡིན་དུས་ཁྲིམས་དཔོན་ཆེ་བ་གསུམ་བསྐོ་བཞག་བྱས་ཡོད་པ་དེ་དག་གིས་དབུས་གཞུང་གི་གནས་དབྱུང་གཏོང་ཆོག་པའི་དབང་ཆ་དེ་ཕྱིར་སློག་བཏང་ཡོད་པ་རེད། The U.S. death toll now ཨ་རིའི་ནང་ལ་ནད་ཡམས་ཀྱིས་རྐྱེན་པས་མི་འདས་གྲོངས་སུ་ཕྱིན་པའི་གྲངས་འབོར་འབུམ་གཅིག་དང་ཁྲི་ལྔ་ལ་སླེབས་ཡོད་པ་དང་། 2020ཐམ་པ་ལོ་ཡི་ལོ་འགོ་ལ་ཏོག་དབྱིབས་ནད་ཡམས་ཀྱིས་ཁྲམ་ཕུ་གཞུང་འཛིན་ལ་འགྲན་སློང་ཆེན་པོ་འཕྲད་བཅུག་ཡོད་པ་རེད། ཁོ་པས་མགྱོགས་མྱུར་དུ་འགོག་ཁབ་ཞིབ་འཇུག་གི་གསར་བཟོ་གནང་ཡོད་ཀྱང་། ཁོ་པས་ཧ་ལམ་ཚན་རིག་པ་ཚོ་ལ་དྲི་མ་འདག་ཆེད་རྫས་འགྱུར་རིགས་ལ་ཉམས་ཞིབ་ཀྱིས་ལུས་པོ་ལ་བརྒྱབ་ནས་ནད་འབུ་གསོད་དགོས་པའི་སྐུལ་མ་ཡང་གནང་ཡོད་སྲིད་པ་རེད། སྐབས་དེ་ལ་ཨ་རི་ཡི་མི་ས་ཡ་དགུ་ལ་ནད་ཡམས་འགོས་ཡོད་པ་དང་། མི་འབུམ་གཅིག་དང་ཁྲི་གསུམ་ལྷག་འདས་གྲོངས་སུ་ཕྱིན་ཞིང་། འོས་འཕེན་པ་ཚོས་ཇོ་བྷའི་ཌེན་སྐབས་རྗེས་མའི་སྲིད་འཛིན་ལ་འོས་འདེམས་བྱས་ཡོད་པ་རེད། ཌོ་ནལ་ཁྲམ་ཕུ་སྲིད་འཛིན་གྱི་གོ་གནས་ལས་བབས་རྗེས་ཁྲིམས་ཀྱི་དཀའ་ངལ་སྣ་ཚོགས་ཤིག་འཕྲད་དེ། ཨ་རི་ཡི་རྒྱལ་རབས་ལོ་རྒྱུས་ནང་ལ་ཁྲིམས་ཐོག་ནས་ནག་ཉེས་ལྗིད་མོ་ཕོག་པའི་སྲིད་འཛིན་ཟུར་པ་ཞིག་ཆགས་ཡོད་ཀྱང་། ཁོང་ལ་ད་ལྟ་ནང་བཞིན་གྱི་དགའ་བསུ་ཆེན་པོ་དེ་སྔོན་ཐོབ་མྱོང་མེད་པ་རེད། ད་ལོ་ལ་ཁོ་པས་ལྐོག་གསོད་གཏོང་ཐབས་ཀྱི་དོན་རྐྱེན་ཐེངས་གཉིས་ལ་གདོང་ལེན་གནང་དགོས་བྱུང་ཡོད་པ་དང་། དེ་ཡིས་ཁོང་དང་རྒྱབ་སྐྱོར་བ་ཚོ་ཡི་བར་ལ་འབྲེལ་ལམ་དང་བརྩེ་དུང་ཟབ་ཏུ་ཕྱིན་བཅུག་ཡོད་པ་རེད། God has a plan. བླ་ན་མེད་པའི་དཀོན་མཆོག་གིས་ཁོང་ལ་ཅི་ཞིག་གོ་སྒྲིག་གནང་ཡོད་པ་རེད། ཁོང་ལ་དམིགས་ཡུལ་ཞིག་གམ་རྒྱུ་མཚན་ཞིག་ལ་བརྟེན་ནས་སྲོག་ལ་ཉེན་ཁ་མ་བྱུང་བ་ངེས་གཏན་རེད། ཁོང་ཨ་མེ་རི་ཀའི་སྲིད་འཛིན་47པ་ཆགས་ཐུབ་རྒྱུ་ཡི་རེ་བ་བྱེད་ཀྱི་ཡོད། President. ཌོ་ནལ་ཁྲམ་ཕུ་སྲིད་ཀྱི་སྡིངས་ཆ་ལ་སླེབས་པ་ནས་བཟུང་ཨ་མེ་རི་ཀའི་ཆབ་སྲིད་ཀྱི་དཀྱིལ་འཁོར་ནང་ལ་གནམ་ས་བླ་འོག་འགྱུར་བ་ལྟ་བུ་ཡི་འགྱུར་བ་ཆེན་པོ་ཞིག་བྱུང་ཡོད་ཅིང་། མི་གཞན་དང་མཉམ་དུ་འགྱེལ་ས་ནས་བསྐྱར་དུ་ཡར་བཞེངས་པ་ཞེས་པའི་དཔེ་དེབ་འབྲི་མཁན་ཁོང་ནི་ད་ལན་ཨ་རི་ཡི་རྒྱལ་རབས་ལོ་རྒྱུས་ནང་ལ་ས་ལ་འགྱེལ་ས་ནས་བསྐྱར་དུ་ཡར་བཞེངས་པའི་རླབས་ཆེན་གྱི་འཆར་གཞི་ལག་བསྟར་གཏོང་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཐི་ན་ཁྲེན་ལགས་ཀྱིས་ནིའུ་ཡོག་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།